ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོག་པོ་གི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཅི་རེད་ཟེར་ཙམ་པ་ད། ཁ་སང་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་ཆེན་པོ་གཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་གཙོ་བོ་འཕུར་གྲུ་གི་དྲག་རྒོལ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ནི་ཞིབ་ཚགས་ཟེར་གི་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ད་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ས་ཆ། ད་དེ་འདྲ་གཅིག་དང་དེ་བཞིན་གི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཀེ་རེན་གི་ས་ཆ་དེ་འདྲ་གཉིས་ལ་ནི་ཡུ་ཀེ་རེན་གི་དྲག་རྒོལ་ཆེན་པོ་འདི་གོ་ནི་གཏོར་རྒོལ་ངན་པ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ནི་གོང་གི་ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་དམག་འཁྲུག་ཁྲོད་ནས། དེ་ནས་ཁ་སང་ད་ཡུ་ཀེ་རེན་གྱི་དཔུང་འཇུག་ཆེན་པོ་གཅིག་ཟེར་ན་རེད། ཡང་ན་དྲག་རྒོལ་ཆེན་པོ་གཅིག་ར་ཤི་ཡ་གི་ས་ཁུལ་མང་པོ་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ནང་ལོགས་ནས་ཁ་སང་ཞིབ་ཕྲ་ཐོན་པའི་གི་གནས་ཚུལ་གཉིས་ཀྱི་སྐོར་ལ་ངས་ཞུས་ཟིན་པ་དེ་འདྲ་ཅིག་རེད། གཅིག་དེ་ཡིན་ན་ད་ལྟ་ད་ར་ཤི་ཡ་གི་གནད་འགག་ཆེ་བའི་གི་འབོམ་གཡུག་གནམ་གྲུ་གི་གནམ་ཐང་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་དང་། གཞན་པ་གཅིག་འདྲ་དེ་ཡིན་ན་དེ་ནས་ཡུ་ཀེ་རེན་གྱི་ཧ་ཅང་གི་གལ་ཆེ་བའི་གི་ཁེ་ལས་ཁང་དེ་འདྲ་ཡོད་ས། ད་ས་ཆ་རྦད་དེ་ཕར་ཐག་རིང་པོ་ཟེར་གི་རེད་པ། སྤྱི་ལེ་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་1400ནས་1800ཙམ་ཡོད་སར་དེ་འདྲའི་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་དང་འབྲེལ་བའི་གི་ཁ་སང་དྲག་རྒོལ་ཆེན་པོ་བྱས་པ་འདི་ནང་ལོགས་ནས་ནི་དེ་རིང་གནས་ཚུལ་གསར་ཤོས་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ་དེ་དང་འབྲེལ་བའི་གི་ཞིབ་ཕྲ། དེ་ནས་ཡུ་ཀེ་རེན་གྱི་ད་འཕུར་གྲུ་ཕལ་ཆེར་400ལྷག་ཙམ་བརྒྱབ་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ག་རེ་ཟེར་ན་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཁྱོན་ཡོངས་ནས་མོ་སི་ཀོ་གཙོས་པའི་གི་རྒྱལ་ས། དེ་ནས་ཡུ་ཀེ་རེན་གྱི་འཕུར་གྲུ་300ཙམ་ཨ་ནི་མ་གནམ་དམག་སྲུང་སྐྱོབ་ཚན་པ་གི་ནུས་མེད་བཏང་ཡིན་ཟེར་ནས་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ད་དེ་ནུས་མེད་གཏོང་མ་ཐུབ་ཡག་གི་འཕུར་གྲུ་མང་པོ་ཞེ་པོ་ཅིག་ར་ཤི་ཡ་གི་ས་ཆ་མང་པོ་ལ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་རེད། དེ་ཡིན་ཙམ་པ་ད་ལྟ་ནང་ལོགས་ནས་དེ་རིང་ཞིབ་ཕྲ་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གི་ས་ཆ་གནད་འགག་ཆེན་པོ་གཉིས། གཅིག་དེ་ད་ག་རེ་རེད་ཟེར་ཙམ་པ་ཡུ་ཀེ་རེན་གྱི་དྲག་རྒོལ་བྱེད་འཇོག་འདི་ར་ཤི་ཡ་གི་ས་ཆ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཀེ་རེན་གི་ས་ཆ་ཅིག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་དང་པོ་དེ་ག་ན་རེད་འདུག་ཟེར་ཙམ་པ་ད་དང་པོ་དེ་ཨ་ནི་ར་ཤི་ཡ་གི་ད་ས་ཆ་སེན་ཊི་ཕི་ཊར་སི་བྷག་ལབ་ཡ་འདི་ནང་ལོགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་སེན་ཊི་ཕི་ཊར་སི་བྷག་ལབ་ཡ་ས་ཆ་འདི་འདྲ་ཡིན་ན་ད་ར་ཤི་ཡ་གི་དེང་རབས་ཀྱི་དཔལ་འབྱོར་གྱི་ལྟེ་གནས་ད་ཡོད་ན་མེད་ན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་བཞིན་གྱི་ཁོ་རང་ཚོ་གི་ཨ་ནི་རིག་གཞུང་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཡིན་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཡིན་པ་མ་ཟད་པའི་གི་ར་ཤི་ཡ་གི་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཨ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཆགས་ཏེ་ཤག་མ་ཟད་པའི་གི་གནད་འགག་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན་ད་སེན་ཊི་ཕི་ཊར་སི་བྷག་ལབ་ཡ་གྲོང་ཁྱེར་འདི་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་སྐྱེས་ས་དང་ཨ་ནི་ཁོ་རང་འཚར་ས། དེ་བཞིན་གྱི་ཁོ་རང་གི་ད་དམིགས་བསལ་གྱི་དབང་ཆ་ཡང་ན་ལས་ཀ་ད་དེ་ཚོ་གཙོ་བོ་འགོ་བཙུགས་ས་དང་། དེ་ནས་ཡ་ཁོ་རང་གི་ད་ཆི་ཟེར་གི་རེད་ཅིག་གོ་གནས་དེ་ཚོ་རིམ་བཞིན་ཆི་ཟེར་གི་རེད་ཕར་ཅིག་གི་བརྒྱུད་རིམ་འདྲ་མ་སོང་ན་གཙོ་བོ་ཨ་ནི་གྲོང་ཁྱེར་འདི་ནང་ལོགས་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་གི་བཤད་བསྡད་པ་མ་ཟད་དེ་ནས་ད་ལྟ་ཝ་ལ་ཏི་མིར་ཕུ་ཊིན་གྱི་ཆེས་ཐག་ཉེ་བའི་ཁོ་རང་ཚོ་ཁོ་རང་གི་ད་འགོ་ཁྲིད་དེ་འདྲ་མང་པོ་ཅིག་ཡིན་ན་གྲོང་ཁྱེར་འདི་ནང་ལོགས་ནས་ཡོང་བའི་གི་མི་ཤ་སྟག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་སེན་ཊི་ཕི་ཊར་སི་བྷག་ལབ་ཡ་འདི་འདྲ་ཡིན་ན་དེ་ནི་དཔལ་འབྱོར་གྱི་ཐོག་ནས་བཤད་ན་རེད། གྲོང་ཁྱེར་གྱི་ད་དམིགས་བསལ་གྱི་གནས་བབ་ཀྱི་ཆ་ནས་བཤད་ན་རེད། དེ་ནས་ཝ་ལ་ཏི་མིར་ཕུ་ཊིན་ཁོ་རང་གི་ད་སྐྱེས་ས་དང་འཚར་ས་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ད་གནད་འགག་ཆེ་ཤོས་ཀྱི་དམིགས་བསལ་གྱི་ཆི་ཟེར་གི་རེད་ཅིག་གྲོང་ཁྱེར་ཅིག་རེད་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་དེ་ནས་དྲག་རྒོལ་ངན་པ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་ནས་དྲག་རྒོལ་བྱེད་འཇོག་དེ་ཚོ་ད་གཙོ་བོ་དམིགས་གཏད་བྱེད་ས་དེ་ག་ན་རེད་ཟེར་ཙམ་པ་ནུས་ཤུགས་ལྟེ་གནས་དང་། དེ་བཞིན་གྱི་ནི་དམག་གི་གོ་མཚོན་དང་ད་ཁེ་ལས་ཁང་དེ་འདྲ་མང་པོ་ཡོད་རེད་པ། དེ་འདྲ་གི་ལྟེ་གནས། དེ་བཞིན་གྱི་དེ་ནང་ལ་ཡོད་པའི་གི་གྲུ་ཚུགས་ཀྱི་གྲོང་ཁྱེར་དང་བཟོ་སྐྲུན་ད་དེ་འདྲ་མང་པོ་ལ་ཨ་ནི་ད་རེས་དྲག་རྒོལ་བྱས་ནས་གཏོར་རྒོལ་ངན་པ་བཏང་ཡོད་པ་ལ་ཨ་ནི་ཆི་ཟེར་གི་རེད་ཅིག་ད་གསར་འགྱུར་ནང་ལོགས་ལ་ཐོན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་གཏོར་རྒོལ་གཏོང་རྒྱུ་དེ་ཚོ་ཙམ་མ་ཟད་པའི་གི་མི་འདྲ་ཡིན་ན་ཨ་ནི་མང་པོ་ཅིག་ཤི་རྨས་བཏང་ཡོད་རྒྱུ་ལ་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས་ཡིན་པ་ཡིན་ནའི་ད་ལྟ་དེ་དང་མི་བསད་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་ན་དམིགས་བསལ་གྱི་གནས་ཚུལ་ཐོན་ཐུབ་མེད་པ་ཡིན་པ་ཡིན་ནའི་གཏོར་རྒོལ་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་འབྲེལ་བའི་བཤད་པ་ཡིན་ན་དེ་ནས་པར་དང་བརྙན་རིས་དེ་འདྲ་གི་ཐོག་ནས་ཅིག་མེ་ལྕེ་མཆེད་རྒྱུ་དང་དུ་བ་ཤོར་རྒྱུ་ད་དེ་འདྲ་གི་ཐོག་ནས་ཨ་ནི་ཚབས་ཆེན་བྱས་ཡོད་པ་ལ་ཨ་ནི་ཅིག་རང་བཞིན་གྱི་ཤེས་རྟོགས་ཐུབ་རྒྱུ་ཅིག་རེད་འདུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་ཡུ་ཀེ་རེན་དམག་དཔུང་གིས་བཤད་སྲོལ་བྱས་པ་ཡིན་ན་དེ་ནི་ད་རེས་དྲག་རྒོལ་འདི་གོང་ནས་གཏོར་རྒོལ་ངན་པ་གཏོང་ཚུལ་ དེ་འདྲ་ཞིག་བཤད་བསྡད་པའི་གི་གནས་ཚུལ་འདུག་ད་དང་མཉམ་དུ་ལ་ད་གཞན་པ་དེ་ག་རེ་རེད་ཟེར་ཙམ་པ། གཞན་པ་དེ་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ། ད་ཕྱི་ལོ་2014་ལོ་ལ་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་རེད། ཁི་རི་མི་ཡ་ལོ་ཡ། ད་འདིའི་ནང་ལོགས་ལ་བསྐྱར་དུ་ཡུ་ཁུ་རེན་གྱི་དྲག་རྒོལ་ངན་པ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་རེས་དྲག་རྒོལ་འདི་གི་འོག་ནས་བསྐྱར་དུ་ལོག་འོང་དུས་ཙམ་པ། ད་འདི་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཨ་ནི་ཕྱི་ལོ་2026་ལོ་ནང་ལོགས་ད་དམག་འཁྲུག་བརྒྱབ་ས་གི་ལྟེ་བ་འདྲ་ཅིག་ཆགས་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། ཨ་ནི་2026་ནང་ལོགས་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱིས་ད་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་ཡིན་ན་ད་སྔར་དང་མ་འདྲ་བ་གི་དྲག་རྒོལ་ཚབས་ཆེན་བྱས་པའི་ནང་ལོགས་ནས་ད་གཏོར་རྒོལ་ཚབས་ཆེ་ཤོས་ཕོག་ས་ཅིག་དེ་ཁི་རི་མི་ཡ་ལོ་ཡ་ས་ཆ་འདི་ཡིན་པ་མ་ཟད། འདི་ནང་ལོགས་ནས་སྔོན་མ་ར་ཤི་ཡ་གི་ཛ་དྲག་གི་བཀའ་རྒྱ་དེ་འདྲ་ཕོག་དགོས་པའི་གི་གནས་ཚུལ་ཆགས་པ་མ་ཟད། དེ་ནས་འདི་ནང་ལོགས་ལ་ཡིན་ན་ནུས་ཤུགས་ཀྱི་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་པ་བཟོས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ལ་རེད། དེ་ཡིན་ཙང་པ་ད་འདི་གི་ཐོག་ལ་བསྐྱར་དུ་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱས་ནས། དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་ནུས་ཤུགས་ལྟེ་གནས་ལྷག་པ་དང་དེ་བཞིན་གྱི་དམག་མི་གི་ལྟེ་གནས་དེ་ཚོ་ལ་དྲག་རྒོལ་གཙོ་བོ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཁི་རི་མི་ཡ་ཟེར་ཡ་ས་ཆ་འདི་འདྲ་ཆ་མཚོན་པ་ཡིན་ན། ས་ཆ་གི་ཆགས་བབ་དང་ད་གང་ཅིག་གི་ཐད་ནས་བཤད་པ་ཡིན་ན། ཨ་ནི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཛེ་ལན་སི་ཀི་གི་ཡིན་ན་ལྷག་པར་དུ་ཕྱི་ལོ་2026་ལོ་ལ་གཙོ་བོ་ས་ཆ་འདི་གི་ཚུར་ལེན་ཐོག་ལ་དམིགས་ནས། ཨ་ནི་འདིས་ད་ར་ཤི་ཡ་གི་ལག་པ་ནས་ཚུར་ལེན་རྒྱུ་དེ་ཁོ་རང་ཚོ་གི་ད་དམག་འཁྲུག་འདི་གི་ཁྲོད་ནས་དམིགས་ཡུལ་འདྲ་མ་སོང་ན་གཙོ་བོ་ཅིག་ཟེར་ནས། འདི་གི་ཐོག་ལ་གཙོ་བོ་ད་དཔུང་འཇུག་ཆེན་པོ་བྱས་ནས། དེ་བྱས་པ་ལ་ནང་བཞིན་གྱི་ཨ་ནི་ཀྱི་མཇུག་འབྲས་དེ་ཆེན་པོ་ཐོན་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་རེད། དེ་ཡིན་ཙང་པ་ད་ས་ཆ་འདི་གཙོ་བོ་དེ་ས་ཆ་ཆགས་བབ་གི་ཐོག་ནས་བཤད་ཡོང་དུས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་གཞན་པ་དེ་འདྲ་ད་བཙན་བཟུང་བྱེད་དགོས་ཡོད་ན། དཔེར་ན་ཆ་བཞག་ན་ཁེར་སོན་ལོ་ཡ་དེ་ཚོ་ཐད་ཀར་མ་ནི་ཁི་རི་མི་ཡ་ཟེར་ཡ་དེ་ཚོ་འདྲེས་བསྡད་པའི་གི་ཡུ་ཁུ་རེན་གྱི་ས་ཆ་ཆགས་བབ་དེ་བལྟས་ན་ཤར་ལྷོ་ནུབ་བྱང་ནས་མར་ལྷོ་ངོས་སུ་ཡོད་དེ་ལས་མི་རེད། དེ་ཡིན་ཙང་པ་ཁོང་ཚོ་ནང་ལོགས་ལ་ཡ་འཛུལ་ཚར་གི་ཐོག་ནས་རྒྱ་གར་རོ་མ་སོང་ན་གཙོ་བོ་ཆགས་བསྡད་པའི་གི། དེ་ནི་དེ་བཞིན་གྱི་མཚོ་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ད་དམིགས་བསལ་གྱི་ཚོང་རྒྱབ་ས་མཚོ་ཟུར་གྱི་གྲོང་ཁྱེར་དེ་ཚོ་ཡིན་ན་ལྟེ་བ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡུ་ཁུ་རེན་ཙམ་མ་ཟད་པའི་གི་ར་ཤི་ཡར་ཆ་མཚོན་པ་ཡིན་ན། སྔོན་མ་པུ་ཏིན་གྱི་ཡིན་ན་ས་ཆ་འདི་རྦད་དེ་ནོར་བུ་ལྟ་བུ་གི་ས་ཆ་ཅིག་ཡིན་པ་ལ། དེ་འདྲའི་གི་ཁོ་གི་ཐ་སྙད་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནད་འགག་ཆེན་པོ་ཅིག་རེད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་འདི་ཨ་ནི་ཅིག་བཤད་རྒྱུ་བྱེད་མཁན་མང་པོ་གི་བཤད་སྲོལ་བྱས་པ་ཡིན་ན། ད་ད་རེས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་ནི་ཁི་རི་མི་ཡ་ཟེར་ཡ་འདི་གཙོ་བོ་དམིགས་གཏད་བྱེད་ས་ཅིག་ཆགས་འོང་དུས། ཅིའི་བྱས་ན་དམག་འཁྲུག་འདི་གི་ཁྲོད་ནས་ཡུ་ཁུ་རེན་གྱིས་ཁི་རི་མི་ཡ་ཟེར་ཡ་འདི་ཡོངས་སུ་ཚུར་ལེན་ཐུབ་སྲིད་པ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་གི་རེད། གལ་སྲིད་དེ་ལེན་ཐུབ་པ་ཡིན་ན། དེ་ནི་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཡུ་ཁུ་རེན་ཐོབ་པ་མ་ཟད། མ་འོངས་པ་ལ་དམག་གི་དཔུང་འཇུག་དང་དེ་འདྲ་གི་འབྲེལ་བའི་ཐོག་ནས་བཤད་ན། ཁ་གཏད་བཅག་རྒྱུ་དེ་ཚོ་ཡིན་ན་ཕར་ལས་དཔེ་མི་སྲིད་དགེ་མཚན་ཆེན་པོ་གི་རང་བཞིན་གྱི་ཐོབ་རྒྱུ་རང་བཞིན་ལྡན་པའི་གི་ད་ས་ཆ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ར་ཤི་ཡ་གིས་ཡུ་ཁུ་རེན་ལ་སྐྱོན་བརྗོད་བྱེད་རྒྱུ་དེ། ལྷག་པར་དུ་ད་ལྟ་ཁོ་རང་ཚོ་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཨ་ནི་ས་ཆ་ད་ལྟ་ད་ཡུལ་སྐོར་སྤྲོ་འཆམ་གྱི་དམིགས་བསལ་གྱི་སྒར་འདྲ་ལོག་གི་རེད་བ། ཊུ་རི་ཛམ་ཀེམ་ལོ་ཡ་དེ་འདྲ་ཅིག་ནང་ལོགས་ལ་དྲག་རྒོལ་བྱས་ནས། ཨ་ནི་མི་མང་ད་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་གི་མི་མང་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་བྱས་བསྡད་པ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་ཁྲོད་ནས། དེ་ནས་ཁ་སང་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་བྱས་པའི་གི་ནང་ནས་ས་ཆ་འདི་གཉིས་དེ་ལ་དམིགས་བསལ་གྱི་དྲག་རྒོལ་ཚབས་ཆེན་ཕོག་རྒྱུ་གི་ཞིབ་ཕྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཚང་མ་གནས་ཚུལ་འདྲ་ཅིག་ཤོག་གནས་ཚུལ་སོགས་ང་ཚོ་མཉམ་ཐག་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།